ཁ་སང་ངེད་ཀྱི་ད་ལྟ་འདི་ངེད་ཀྱི་བི་ལོག་འདི་ནང་ངེད་ཀྱི་རྣམ་པ་ཚོ་ལ། འདི་ཟླ་བ་འདི་ཆུ་འཕན་པོ་ལབ་དེ་འདི་རེད་འདུག་ད་ད་ལྟ་འདི་ཟླ་བ་འདི་སྨན་ཆུ་རེད་འདུག་རོ་ཨ་མ། སྨན་ཆུ་རེད་འདུག་བྱས་ཙང་འོ་འདི་གི་དེ་མི་མང་པོ་འདུག་ཞུ་ཨ་སྨྱོན་པ་རོ་ལས་ཞུ་ད་མི་ད་འདུག་རྣམ་པ་ཚོ་དེ་ལས་ར་ཧ་གོ་ད་ཨ་དག་ད་དཀོན་མཆོག་གསུམ། ཨ་མ་ལ་དེ་རེད་ཨ་མ་ལ། ག་རེ་ཨ་མ་ལེ། ཆ་ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། What's up, what's up, ལྷན་རྒྱས, welcome back to my new episode རོ། ཞོགས་པ་བདེ་ལེགས། ད་ད་ལྟ་དེ་འདུག་ཕྱིན་ནས་ང་ཚོ་རུམ་གྱི་ཕྱི་ལོགས་ཁོ་ར་ལ་གཙང་པོ་འདུག་རོ། ཨ་ནི་ཁང་པ་ལ་དེ་ཆུ་དེ་དེ་ཅི་ཡག་པོ་མེད་དུས་ཙམ་པ་ལ། ཡིན་ནའི་ཆུ་ད་འདུག་རོ། ཡིན་ནའི་ད་དུག་ལོག་བཀྲུས་བྱས་ཀྱི་ཆུ་དེ་འདྲ་མ་རེད་ཤག་ཡོད། ད་དེ་སོ་སོ་སོ་གི་ཌེ་ལི་རུ་ཊིན་གྱི་ཆུ་དེ་རེད་ཤག་བྱས་ཙང་ནི་ད་ང་ད་ད་ལྟ་བསོད་ནམས་ང་གཉིས་གཙང་པོ་གི་ཆུ་ལ་འགྲོ་གི་ཡོད། དུག་ལོག་བཀྲུ་ག Yeah, so let's see. ཨ་ནི་རྣམ་པ་ཚོ་ལ་སྟོན་འོང་རོ། ད་ཆུ་ད་ཡོད་གྲང་མོ་ཞོགས་ཀས་ད་ཡོད། ད་དང་པོ་ད་ང་མི་འདོད་ཕ་གི་ཆུ་དེ་ལ་བརྒལ་ཡིན་པ་ཡ་ཆུ་གྲང་མོ་ཡོད་དུ་རོ། ཡིན་ནའི་ཁ་སང་ང་ཉི་མ་གཅིག་གཉིས་བཅོས་ནས་ཆུ་ཚ་བོ་དེ་ལ་བརྒལ་རོ། གཟུགས་པོ་པུ་ར་འདི་ཆགས་སོང་དེ་དང་པོ་ང་ཆུ་ཕ་གི་གྲང་མོ་དེ་ལ་བརྒལ་དུས་རོ་ཡ་དེ་བཀྲུས་ཡིན་པས། ཨིན་སྐད་ཆུ་བཀྲུས་ས་འདི་རོ་ཡ་ལ་འོ་མ་རོ། ཨ་ནི་ད་དེ་དུག་ལོག་པུ་ར་བཀྲུས་ཚར་རོ། ཨ་ནི་ང་འདུག་བྱས་ནས་ཡ་མ་ན་ལི་ལ་ཅིག་འགྲོ་ཡ་རོ། རྩེད་མོ་རྩེ་ཡ་འགྲོ་བར་དོ་ཅིག་ལྟ་རོ། ཁྱོང་ག་འགྲོ་ཡ་དེ་བར་དོ། ང་ཉི་མ་གཅིག་གཉིས་རྗེས་ནས་འོ་འདི་ནས་ཡ་ཁྱོང་ག་འགྲོ་ཡ་ཡིན། ད་རྣམ་པ་ཚོ་སྟོན་འོང་རོ། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་རོ། ད་བུ་དེ་འདྲ་ད་ད་དེ་བྲག་གཉིས་ཀྱི་དཀྱིལ་ལ་བསྡད་ཡོད་ད། སོབ་སོབ་བྱེད། གནམ་གཤིས་ད་ཡོད་རྒྱུ། ཤོག་ཤོག་ག་ལེ་ག་ལེ་ཤོག་ག་ལེ་ག་ལེ་ཤོག་ག་ལེ་ག་ལེ། ཨ་ནི་ད་དེ་བསོད་ནམས་དུག་ལོག་བཀྲུས་རེད། ད་དེ་ངེད་ཀྱི་རའི་ཌར་ཇེ་ཀེ་ཊི་དེ་བཀྲུས་གོ་རེད། ཁ་སང་དྲེག་པ་ཞུགས་འདུག་འོ་འདི་ང་གྱོན་ངེས་འགྲོ་མ་སོང་། ད་དེ་བཀྲུས་རོགས་སྐམ་ར་ནི་ངས་གྱོན་ཡ་རེད་ལེ་སོབ་སོབ་བྱེད། ཡ་ཡ་རྣམ་པ་ཚོ་ད་ང་འདི་ན་རྐང་པ་དེ་སྦང་རོགས། དུག་ལོག་དེ་པུ་ར་བཀྲུས་ཚར་རོགས། རྣམ་པ་ཚོ་མཉམ་དུ་བྱས་འོ་རོགས། མ་ན་ལི་ལ་འགྲོ། མ་ན་ལི་ལ་ག་རེ་བྱས་དོ། པེ་ཤ་ག་རེ་གཏོར་རེ་དོ་ལྟ་འོ་མ་རེད། ཨོ་ཀེ། ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲ་རེད་ཤག What's up, what's up? ཡེ་ནས་རང་ལ་ཤག་ཤོག་ཡ་ཡ་རྣམ་པ་ཚོ། ཨ་ནི་དེ་འོ་ར་དུག་ལོག་པུ་ར་བཀྲུས་ཚར། ད་ངའི་སྒང་ལ་ད་ལྟ་སིན་འདི་འདྲ་འགྲོ་རྒྱུ་རེད་ད། དེ་ནས་ཁོ་ར་སྐྱིད་པོ་རེད་ད་ཡིན་པ་དེ། ད་དེ་ནས་ད་ངའི་བུ་ཆུང་ཡང་ཕ་ནས་སླེབས་དེ་ཤི་ད། མི་ལག་པ་གཏམ་གི་གཏམ་གི་ཤོག་ཨ། ཨོ་མིག་ལྟ་ནས་ཤོག་མ་ཤེས་དོ་གང་ཁྱད་ཁ་ཅིག་ད་དོག་གྱོང་རེད་ད། ཡ་ཡ་རྣམ་པ་ཚོ། ཆུ་ཡོད་གྲང་མོ་འདུག་རོ། ཡིན་ན་རྒྱལ་སྒོ་སམ་ཞོགས་ཡིན་ངའོ་ཞོགས་ཀས་ད་རྒྱལ་དུ་ཡ་གོ། ཉིན་གུང་རྒྱབ་ལ་ཡ་ཆུ་དེ་ཏིས་ཅིག་ཊེམ་པ་རེ་ཅར་དེ་དེ་ཆགས་ཀྱི་འདུག་ནོར་མལ་ཆགས་དུས། རྣམ་པ་ཚོ་གི་བི་ལོག་དེ་ད་ཅིག་ག་ལ་འོ་རེད། ད་ནམ་ཚ་ནམ་ཚ་བླུགས་ཐུབ་མི་འདུག་རོ། གང་ཡིན་ལབ་དུས་ཙམ་པ་རོ། ས་ཆ་སྐྱིད་པོ་དེ་འདྲ་ཅིག་ལ་བསྡད་དུས་ཙམ་པ་རོ། རྣམ་པ་ཚོ་ཡང་མཉམ་དུ་ངེད་ཀྱིས་ཅིག་ཁྲིད་དགོས་བསམ་ཡས་ཀྱི་སེམས་པ་ནང་ད་བསམ་གི་འདུག་རོ། ཡིན་ནའི་གཟུགས་པོ་གིས་ལྕོགས་མི་འདུག་ལབ་ཡས་འགྲོ་ཁ་ཅིག་ལ་ད། སེམས་པ་སྐྱིད་དྲགས་ད། སྐྱིད་དེ་སྐྱིད་དྲགས་གཉིད་ཁུག་ཡས་མང་དྲགས་ཆིལ་སྒང་ལ་བསྡད་རོ། ཨ་ནི་བིལ་ཀུལ་སོག་སོག་ལེཊས་གོ་ཆུ། ཨོ་ཁེ་ཨ་ནི་སྟོན་ར། ཡ་ཡ། དེ་ཧི་རོ་ལེགས་ད། ཅེ་ལེ་ཅེ་ལེ་དེ་ཁོ་ལ་ཅེ་ལེ་དེ་ཁོ་ལ་ཅེ་ལེ་དེ་ཡོད་ཅེ་ལེ་ཅེ་ལེ་གོ་ཝེ། ཨ་མ་ད་དེ་སོག་སོག་ཅིག་ད་ད་ལྟ་ང་ཚོ་དེར་སླེབས་ཡོད་མ་ན་ལི་གི་ཀ་ལབ་ཧའུ་སི་ལ། ད་པ་རྒྱབ། ཆུ་རེད། ད་རྒྱབ། བོ་རྒྱབ། བེག་ཙེ་རྒྱབ། Finally guys, དེ་དུས་ཆེན་དང་ང་ཚོ་དུས་ཅིག་རབ་བྱུང་ཚར་སོང་། ཨ་ནི་ཁ་ཐུག་ལོག་འགྲོ་གི་ཡོད། ད་ང་ཚོ་ཁ་ལག་ཟ་འགྲོ་དགོས་བསམ་སོང་། ད་ང་ཚོ་རེ་པོ་ལེ་རྣམ་རྒྱལ་ཆེ་ར། ད་ཕྱིན་པས། པལ་དུང་མོ་དེ། ཞྭ་མོ་གོ་ཁོ་ཞྭ་མོ་སྐྱེ་མེད། ད་ཞྭ་མོ་སྐྱེ་མི་འདུག་ཨ་མ་ང་ད། སེ་པ་ཚ་སྐྱེ་ད་ཉིན་གུང་ཆུ་ཚོད་2་པ་ཟིན་ཚར། འགྲོ་ག་འདྲ་པ་སྐྱེ། Oh my God. Manu Temple. Finally ད་ང་ཚོ་ད་ནི་དེ་མ་ན་ལི་གི one of the favorite dhaba. Kathmandu dhaba. Kathmandu dhaba ལ་དེ་འབྲས་དང་ཤ full package. རྒྱགས་ཚད་ཟས་དེ་ད་180་ལ། རྒྱགས་ཚད་ཟས་དེ་ད་གྲོད་ཁོག་ལོ་ལོ་ད་ཕ་གི། ཨ་མ་ཀྱེ། ད་དེ་རྒྱབ་རྒྱབ་ལ་ཚེ་ལ་ཚེ་ག་འགྲོ་ཡ་རེད། ད་བོད་པ་གི་ད་ལྟ་རྒྱབ་དེ་ལ་ཡོད། ཚེ་རུ་བ་དེ་རྒྱབ་དེ་རག་རེད། ཤམ་འདྲེ་ལ་ད་ཤམ་འདྲེ། ཚ་བོ་འགྲོ་རེད་ལེ། ལུག་ཤ་དེ་ད་ལྟ་དགོང་དག་གི་ཆུ་ཚོད་7་དང་ཕྱེད་ཀ་རྒྱལ་བ་སྲིན་པོ་གཅིག་འདུག་ཨ་ནི་ད་ཀ་ལད་ལ་འགྲོ་ཡིན་པ་ཆུ་ཚ་བོ་རྒྱལ་ཁ་འགྲོ་ཡིན་ནི་ང་ད་རྒྱལ་མེད་རོ། ང་ཚེ་པེ་ད་བསོད་ནམས་རྒྱལ་རེད། ནི་ཨ་ཕ་ནི་རྒྱལ་ཁ་ཐོབ་ཚར་སོང་། ང་རྒྱལ་མེད་ཁ་ལོ་ང་ཉོབ་གུ་འདུག་ཆུ་ཚ་བོ་དེ་ན་འཛུལ་གོ་ན། ཆུ་ཚ་བོ་རང་མགོ་ན་གི་འདུག་ཡོ། འདི་ང་རྒྱལ་མེད་པ། ད་བསོད་ནམས་ཆུ་གྲང་མོ་རྒྱལ། དེ་འདྲ་ཆུ་གྲང་མོ། ང་རྒྱལ་སོང་ཡ། གཙང་པོ་འགྲམ་རྒྱལ་མ་ཟེར་ནི། ང་གཙང་པོ་ལ་རྒྱལ་སོང་། ང་གཙང་པོ་འདི་ཟུར་དེ་གཙང་པོ་ཡོད་རོ། ང་འདི་ཟུར་དེ་གཙང་པོ་ཡོད་རོ། གཙང་པོ་ལ་རྒྱལ་ཡོད། ཡ་རྣམ་པ་ཚོ་ངས་སྟོན་འོ། ད་ཁོང་ཚོ་འགྲོ་ཡིན་ཟེར་གཙང་པོ་ལ། དགོང་མོ་25་མ་རྒྱལ་ལ་དགོང་མོ་25་ཡིན་ཟེར་བོད་རེད། ཡ་ལེ་སི་ཡ་ནི་སྟོན་གི་འདུག་ཆུ་རོ། ཕྱི་ལོགས་ད་ནག་ཁུང་ཡིན་གྱི་བོད་རེད། ཡ་ཡ། དེ་ཀ་ལད་ལ་ང་ཚོ་བོད་པ་མང་པོ་ཞུ་འདུག་གི། བོད་པ་ད་སྟོབས་ན་འདི་འདུག་འདི་པུ་ར་རེད་བོད་པ། ཝེ་ཝེ་ང་ཚེ་པེ། བོད་པ་རྒྱ་རོ་རྒྱག་རྩེ་འདུག་ད། གྲོང་མི་ཡོ། སུ་ལ་ངན་འདུག་པུ་ར། ད་ང་ད་རྒྱལ་མེད་ད། འདི་བ་འདི་ད་དེ་ད། ཀ་ལད། དགོང་དག་ཆུ་ཚོད་7་པ་རེད་ཤག་ཡོ་ད་ད་ད། རྒྱ་གར་ཊུ་རིསི་པུ་ར་འཁྱག་ར་ད་འདི་ན་འཛུལ་བ་ལེ་ཆུ་ཚ་བོ་ན། ད་འཛུལ་ཡ་རེད། ང་ཚེ་པེ་འཛུལ་ཡ་རེད། ཁོང་ཚང་མ་འཛུལ་ཡ་རེད་ད་ང་ད། ལེ་སི་ཨན་སྟོན་འོ་ར། ཁ་རེ། ཆུ་ཚ་བོ་རེད་ད་རེད། གནམ་པུ་ར་དེ་འདྲ་རེད་ད། ཆུ་ཚ་ལོས་དོ་ཚ་ལོས་དོ། ཆུ་ཚ་ལོས་དོ། ཨོ་ཆུ། དེ་རེད་རེད་ང་འདི་གི་རེད་རེད། ཕ་མ་ཆུ་མ་མ་ཆུ་མ་ལྡིང་གིར་ད་ཁྱོད་རང་། ཁོང་ཚོ་མི་ཆེན་པོ་རེད་ཡ་ཧ་ལོ། འོ་མ་རེད་ལྡིང་གིར་རེད། དགོང་དག་གི་ཆུ་ཚོད་9་པ་ད་དེ་ཨ་མ་ཡིས་བཟོས་བཞག་ལེ་དེ་རིང་འབྲས་དང་ཅི་ཀིན། ད་ད་ཚེ་ལང་ད་ད་དེ། སྨྱོན་པ་རེད་ལེ་དེ། ཅི་ཀིན། ཧ། འདི་ཨ་ཕ་དེ། ད་དེ་མ་ན་ལི་ལ་དུ་ད་གེ་དངོས་གནས་འོ་ར། བུ་བསྟན་དར་གི། ཨའོ་ཀུང་ང་རོ་ཨའོ་ཀུང་ང་རོ་ལབ་དུ་ཡོ། དངོས་གནས་འོ་ར་ཐོ་ཆེ་ན། ཁྱེད་རང་ཚོ་དངོས་གནས་འོ་ར། ད་ལྟ་ལྟ་བསྡད་ཡོད་ན་རོ། ཨའོ་ཀུང་ང་ལབ་དུས་ཙམ་པ་རོ་དངོས་གནས་འོ་ར་སེམས་པ་སྐྱིད་པོ་འདུག་དངོས་གནས་འོ་ར་རོ། ད་ད་འདི་ཁ་ལག་ཟ། ཁྱུ་དོ་ཡ་ཨའོ་ཀུང་ང་རེད་མ་རེད་ཡ་དྲང་པོ་བཤད་དེ་ཁྱོད་རང་ཚོ་ཡ་ཅིག་ཐག་རིང་པོ་ནས་ཨའོ་ཀུང་ང་ཨའོ་ཀུང་ང་མ་རེད་འགྲོ་ལབ་དུས་ཡང་སེམས་པ་ཏིས་ཅིག་ཚོར་བ་ཅིག་མ་འདྲ་སླེབས་དོ་ཡ། དེ་ཡ་མ་ན་ལི་ནས་ཨོ་པ་ལ་དང་། ཡ་ཨ་ནི་འདི་འདྲ་རེད་ཤག་ད་མ་ན་ལི་སྐྱིད་པོ་འདུག་ད་ཡང་འོ་ན་གནམ་གཤིས་སྐྱིད་པོ་འདུག་རོ། ཨ་ནི། ད་ཁ་ལག་དེ་ནང་འགྲོ་སོབ་སོབ་ཞིག་ཟ་ཡ་རེད་ལེ་དེ། ཆུ་རྒྱས་ཆུ་ཚོད་རྒྱས་ད་ང་ད་ཉི་མ་གཉིས་གསུམ་ཞིག་རྒྱས་མེད་བ། ཉི་མ་གཉིས་རྒན་རོ་པན་ཅར་ཆགས་ཆུ་ཚ་བོ་དེ་ལ་ཁོང་ཚོ་གསུམ། ཆུ་དེ་རོ་ཡང་རྣམ་པ་ཚོ་སོ་སོ་སོ་ལྟ་ཡ་དེ་མ་རེད། ད་ཡིན་ནའི་བསོད་ནམས་དང་ཁོང་ཚོ་རྒྱལ་རེད། ཨ་མ་རྒྱལ་རེད། ཨ་ཕ་རྒྱལ་ཡོད་མ་རེད། ང་ཚོ་བས་ད་སྐྱིད་ད་བྱོས་ང་ཚོ་བས། ཆུ་ཚ་བོ་ཧོར་དེ་སྐྱིའུ་དེ། ལྡིམ་ལྡིམ་ལྡིམ་སོ། ལྡིམ་སོ། ག་རེ་འདུག་ང་ཚོ་བས་ལ་ད། ཡ་ཡི་སྐྱིའུ་འདུག་ས། ཨ་ཀའི་སྙིང་རྗེ། ཡ་ཡ་རྣམ་པ་ཚོ་ཨ་ནི། སྟོན་འདི་ཆུ་རོ་ཨབ་ཌེཊ། ཨོ་ཀེ། ཨེ་འདྲ་རུ་རེད་ཤག་ད་ཀླད་ལ་བོད་པ་ཡོད་མང་པོ་འདུག་གས། སྨྱོན་པ་རེ་ཞིག་གི་དེ་ལ་ད་བོད་པ་ད་དོ་ཉ་ལ་རུ་ངོ་ཉོ་སོང་། ཚེ་རང་སྨྱོན་པ་བོད་པ་སྨྱོན་པ་པོ་རེད། བོད་པ་ད་ཡོད་མང་པོ་འདུག་དེ་ཁ་ཤས་ད་སྙིང་རྗེ་དེ་འདྲ་ད་རུམ་ད་འདྲ་རུམ་ཚད་དེ་ཤག་ད་དགོང་དག་ཆུ་ཚོད་8་དང་ཕྱེད་ཀ་དེ་བ་ལ་རུམ་ཡོད་རུམ་ཡོད་ལ་དེ་སྙིང་རྗེ་ཁག་མེད་ད་ག་ཡ་མ་ད་ནི་རག་གི་རེད་མ་རེད། ད་གནམ་གཤིས་འདི་རོ་ད། སྐྱིད་པོ་བྱས་གཅིག་སྒང་ལ་ད་ལྟ་འདི་གི་སྨན་ཆུ་རེད་དོ། ང་ཁ་སང་ངེད་ཀྱི་ད་ལྟ་འདི་ངེད་ཀྱི་བི་ལོག་འདི་ནང་ངེད་ཀྱི་རྣམ་པ་ཚོ་ལ། འདི་ཟླ་བ་འདི་ཆུ་ཕན་པོ་ཡོད་ལབ་དེ་འདི་རེད་འདུག་ད་ད་ལྟ་འདི་ཟླ་བ་འདི་སྨན་ཆུ་རེད་དོ། རོ་ཨ་མ། སྨན་ཆུ་རེད་དོ། བྱས་ཙང་འོ་འདི་གི་དེ་མི་མང་པོ་འདུག་ཞུ་ཡ། སྨྱོན་པ་རོ་ལས་ཞིག་ད་མི་ད་དོ། རྣམ་པ་ཚོ་དེ་ལས་ར་ཧ་གོ་ད་ཨ་དག་ད། སྨན་ཆུ་གསུམ། ཨ་མ་ལ་ད་རེད་ཨ་མ་རེད། ག་རེ་ཨ་མ་རེད། ཡ་ཡ་ཡ། ཨོ་ཀེ།